བཀྲ་ཤིས་བདེ་ལེགས། ང་ལྡི་ལི་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་སྐལ་བཟང་ལགས་ཡོད། ཨ་ནི་ད་རིང་ང་དེ་ལ་ཨ་ནི་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་ཨ་ནི་སེ་ཀེན་ཌ་ཝེབ་ཀྱི་ཨ་ནི་ཁྱོན་བསྡོམས་ཀྱི་ཨ་ནི་ལྡི་ལི་ས་གནས་ཀྱི་སེན་སས་དེ་ཨ་ནི་མར་ཞུ་དགོས་བསམ་སོང་། ཨ་ནི་སེན་སས་དེ་ད་ལྟ་ཕྱི་ཟླ་3པའི་ཨ་ནི་ཚེས་21ནས་ཨ་ནི་ཕྱི་ཟླ་5པ་གི་ཚེས་12བར་དུ་གི་ཨ་ནི་སེན་སས་དེ་མར་ཞུ་གི་ཡིན། ཁྱོན་བསྡོམས་ད་ལྟ་ཟླ་བ་གཉིས་རིང་ག་དེ་ལ་ང་ཚོའི་ཨ་ནི་ནད་པ་ཁྱོན་བསྡོམས་94བྱུང་ཡོད། དེ་ནང་ལོགས་ནས་ཨ་ནི་ཕོ་53དང་མོ་41བྱུང་ཡོད། ཨ་ནི་ད་ནད་པ་94དེ་ད་ལྟ་ང་ཚོ་ལྡི་ལི་ཨ་ནི་ས་གནས་ལྔ་ལ་བགོ་བཤའ་བརྒྱབ་བྱས། ཨ་ནི་དེ་ནང་ལོགས་ནས་ཨ་ནི་མན་ཇུ་ཊི་ལ་ལ་ཨ་ནི་ནད་པ་39། ཨ་ནི་བུད་བི་ཧར་ལ་ནད་པ་10། ཨ་ནི་པན་ཇ་བི་བྷ་སྟི་ལ་ནད་པ་དགུ། ཨ་ནི་སའུཐ་ལྡི་ལི་ལ་ནད་པ་28དང་ཨ་ནི་རོ་ཧི་ནི་ལ་ཨ་ནི་ནད་པ་བརྒྱད་བྱུང་ཡོད། ཨ་ནི་ད་ད་ལྟ་94ནང་ལོགས་ནས་ཨ་ནི་དྲག་སྐྱེད་བྱུང་བ་དེ་ཨ་ནི་ནད་པ་66དང་ཨ་ནི་100ནས་ཕབ་ན་ཨ་ནི་བརྒྱ་ཆ་70.97ཡིན། ཨ་ནི་ད་ལྟ་ན་བཞིན་པ་དེ་ཨ་ནི་ཁྱོན་བསྡོམས་ནད་པ་94ནང་ལོགས་ནས་ཨ་ནི་ནད་པ་27དང་ཨ་ནི་100ནས་ཕབ་ན་29.3ཡོད་ར། ཨ་ནི་ད་ད་ལྟ་ཨེག་ཊིབ་ཀེ་སི་དེ་ད་ལྟ་ན་བཞིན་པ་དེ་ནང་ལོགས་ནས་ཨ་ནི་ནད་པ་བཞི་དེ་ཨ་ནི་ད་ལྟ་སྨན་ཁང་ལ་ཡོད། ཨ་ནི་ཡིན་ནའི་སྨན་ཁང་ལ་ཨ་ནི་ད་ལྟ་ཁོང་ཚོ་གི་ཨ་ནི་གནས་སྟངས་དེ་སི་ཊེ་བལ་ཡིན། ཨ་ནི་ཀི་རི་ཊི་ཀལ་དེ་འདྲ་མེད། ད་ལྟ་འདི་ཞིག་ལབ་དགོས་བསམ་སོང་། གལ་སྲིད་ནང་ལ་ཡོད་དབུགས་བཏང་ཡ་དཀའ་ལས་དང་ཨེ་འདྲ་ཡོད་ན་ཡོད་ད། འདི་པོ་ཟི་ཤན་འདི་བསྡད་ན་དཔེ་ཡག་པོ་ཡོད་རེད། ད་འདི་པྲོན་པོ་ཟི་ཤན་ལབ་ནི་རེད། ཨ་ནི་དམིགས་བསལ་གྱི་དེ་ལ་སྔས་མགོ་གསུམ་དགོས་རེད། སྔས་མགོ་གཅིག་ད་ལྟ་སྔས་མགོ་གཅིག་གཉིས་གསུམ་དགོས་རེད། ཨ་ནི་སྔས་མགོ་གཅིག་དེ་ཤོལ་ཌར་གྱི་ཚད་བྱས་ནས་དགོས་རེད། ཨ་ནི་སྔས་མགོ་གཅིག་གྲོད་ཁོག་བར་ལ་བཞག་ཨ་ནི་སྔས་མགོ་གཅིག་རྐང་པ་བར་ལ་བཞག་ཡ་རེད། དེ་བྲང་ཁོག་ཨེ་རི་ཡ་དེ་དེ་ཕི་རི་བྱས་ནས་བཞག་ན་ཡག་པོ་ཡོད་རེད། ཨ་ནི་ལག་པ་དེ་སོ་སོ་ག་འདྲས་ག་ཡི་བདེ་བོ་ཡོད་ན་ཡར་བཞག་ན་འགྲིག་གི་རེད། མར་བཞག་ན་འགྲིག་གི་རེད། ཨ་ནི་མགོ་ཡི་འདི་བྱས་ན་འགྲིག་གི་རེད། མགོ་སོ་སོ་ག་བ་ཀམ་ཕོར་ཊེ་བལ་ཡོད་ན་འོ་དེ་བཞག་ན་འགྲིག་གི་རེད། ཨ་ནི་འདི་པྲོན་པོ་ཟི་ཤན་འདི་ཉལ་ཐུབ་ན་དཔེ་ཡག་པོ་ཡོད་རེད། དབུགས་བཏང་ཡ་དཀའ་ལས་ཡོད་ན་འདི་པོ་ཟི་ཤན་འདི་བེ་སི་ཊི་རེད། ཨ་ནི་ཞུ་སོང་། མི་འགྱུར་དགྲ་ལྷ་ལ་ཡོད། ང་དེ་ན་ཚ་དེ་ཐོན་སོང་། ན་ཚ་དེ་ཐོན་དུས་དེ་སྨན་ཁང་ནང་བརྟག་དཔྱད་བྱས་ནས་དེ་ན་ཚ་དེ་ཐོན་སོང་། དེ་ནས་ཐོན་དུས་དུ་ཚ་བ་དེ་ཚོ་དཔེ་ཕོག་སོང་། ད་ལྟ་མི་འགྱུར་དགྲ་ལྷ་གི་འཕྲོད་བསྟེན་སྨན་ཁང་གིས་དཔེ་ཡག་པོ་བལྟས་སོང་། ང་གཅིག་པོ་མ་རེད། མི་མང་པོ་ཅིག་ན་ན་དེ་དཔེ་མི་སྲིད་པའི་ཡག་པོ་བལྟ་ཡིན་འདུག་དཔེ་མི་སྲིད་པའི་དགའ་བོ་སོང་། དེ་ང་རང་ཡིན་ན་སྨན་རྩིས་ཁང་གིས་ད་ལྟ་སྨན་ཡག་པོ་སྤྲད་སོང་། བོད་སྨན་སྤྲད་སོང་། དེ་ཚོ་བས་དེ་ད་དཔེ་མི་སྲིད་པའི་ཡག་པོ་དྲག་སོང་། འདི་ས་གནས་ཀྱི་དཔེ་མི་སྲིད་པའི་ཡག་པོ་ལྟ་གི་འདུག་འཕྲོད་བསྟེན་གྱི་དཔེ་མི་སྲིད་ལྟ་སོང་། ལྟ་ལུགས་དེ་ཚོ་དང་སྐད་ཆ་བཤད་ལུགས་དེ་དཔེ་མི་སྲིད་པའི་དགའ་བོ་སོང་། ད་ང་རང་ན་དཔེ་ཡག་པོ་དྲག་སོང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་སྤྱི་ཟླ་5པ་འགོ་ཚུགས་དུས་སྒང་ལ་ཏ་རིག་3ཞིག་གི་རིང་ལ་ཨ་ནི་ཀོ་རོ་ན་པོ་ཟི་ཊིབ་ལབ་སོང་ལ། ཨ་ནི་ཀོ་རོ་ན་པོ་ཟི་ཊིབ་ལབ་ན་དང་པོ་དེ་ལ་གློ་ཡོད་རྒྱབ། ཨ་ནི་ཚ་བ་ཡོད་འབར་བྱས་སོང་ལ། དེ་དུས་མན་ཇུ་ཊི་ལ་འཕྲོད་བསྟེན་ལས་ཁུངས་ཀྱི་ནར་སི་དེ་ཚོ་ནང་ལ་སླེབས་ནས་ང་ལ་ཨེན་ཊི་བྷའོ་ཊིག་སི་དེ་ཚོ་རྒྱབ། ཁབ་དེ་ཚོ་རྒྱབ། ཞོགས་ཀས་དགོང་དག་རྟག་པར་ནང་ལ་སླེབས་ནས་ཨ་ནི་ཨེན་ཊི་བྷའོ་ཊིག་སི་དེ་ཚོ་ང་ལ་སྤྲད་དེ་བྱས་སོང་། འོ་དཔེ་བྱས་སོང་ལ། ཨ་ནི་དེ་རྗེས་ལ་ང་ཨོག་སི་ཇན་ལེ་ཝལ་དེ་ཌའུན་ཆགས་སོང་ལ། ཨོག་སི་ཇན་ལེ་ཝལ་ཌའུན་ཆགས་དུས་ལ་ད་དུང་ཨོག་སི་ཇན་མ་རག་དཀའ་ངལ་འཕྲད་དུས་ལ་ད་དུང་འཕྲོད་བསྟེན་ལས་ཁུངས་ཀྱིས་ཁོང་ཚོའི་ནང་ལ་ཨོག་སི་ཇན་སི་ལིན་ཌར་ཡང་ཚོ་ནང་ང་ལ་གནང་དེ་བྱས་སོང་ལ། ཨ་ནི་ད་ལྟ་ད་དཔེ་ཡག་པོ་དྲག་བསྡད་ཡོད་ལ། ཉི་མ་རྩི་ཤིང་དང་ད་ལྟ་དཔེ་ཡིན་ནའི་སྨན་དེ་ཚོ་མུ་མཐུད་ནས་ཟ་བསྡད་ཡོད་ལ། ད་ལྟ་དཔེ་ཡག་པོ་དྲག་བསྡད་ཡོད། ཨ་ནི་མན་ཇུ་ཊི་ལ་འཕྲོད་བསྟེན་ལས་ཁུངས་ཀྱི་ནར་སི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ།